བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་རྣམ་པས། རྒྱ་ནག་གི་ཕྱོགས་ནས་ལྷག་བསམ་མེད་པའི་རྐྱེན་གྱིས་ད་རེས་བོད་རྒྱའི་དབར་འབྲེལ་མོལ་ཐེངས་བདུན་པ་དེ་རེ་འདུན་ལྟར་འདོད་བློ་ཁེངས་པ་ཞིག་བྱུང་མེད་ལུགས་གསུངས་ཡོད་པ་རེད། ད་རེས་ཉེ་ཆར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་རྣམ་པས། རྒྱ་ནག་གི་རྒྱལ་ས་པེ་ཅིང་གི་ནང་ལ་རྒྱ་ནག་གི་འབྲེལ་ཡོད་གཞུང་འབྲེལ་མི་སྣ་ཁག་དང་མཉམ་དུ་བོད་དོན་གྱི་ཐོག་ལ་ཉི་མ་གཉིས་ཀྱི་གྲོས་མོལ་གནང་བའི་རྗེས་སུ་བཞུགས་སྒར་རྡ་རམ་ས་ལའི་ནང་ལ་ཕྱིར་ཕེབས་གནང་སྟེ་གསར་འགོད་ལྷན་ཚོགས་ཤིག་གི་ཐོག་ལ་བཀའ་མོལ་གནང་སྐབས། ད་རེས་བོད་རྒྱའི་དབར་འབྲེལ་མོལ་ཐེངས་བདུན་པ་འདི་བོད་མིའི་ངོས་ནས་གལ་ཆེར་ངོས་འཛིན་གནང་དགོས་དོན་ཇི་ཡིན་གསུངས་གསལ། ཆེད་མངགས་ཀྱིས་བོད་ཀྱི་གནད་དོན་འདི་རྒྱལ་སྤྱིའི་གནས་ཚུལ་བཟོས་བཞག་པ་ཞིག་གང་ཡང་མ་རེད། ཡིན་ན་ཡང་རྒྱ་ནག་གཞུང་གིས་འདས་པའི་གི་ལོ་50འི་རིང་ལ་ཨ་ནི་བྱེད་སྟངས་ཀྱི་ཐོག་ནས་ཨ་ནི་བོད་ཀྱི་གནད་དོན་འདི་ད་ཆ་རྒྱལ་སྤྱིའི་གི་གནད་དོན་གལ་གནད་ཆེན་པོ་ཅིག་ཆགས་བསྡད་ཡོད་རེད་བ། འོན་ཀྱང་༸གོང་ས་མཆོག་གི་དམིགས་བསལ་སྐུ་ཚབ་རྒྱ་རི་བློ་གྲོས་རྒྱལ་མཚན་ལགས་ཀྱིས། ད་རེས་བོད་རྒྱའི་དབར་གྲོས་མོལ་ཐེངས་བདུན་པ་འདི་བོད་མི་ཡོངས་དང་རྒྱལ་སྤྱིའི་ནང་ལ་རེ་འདུན་ཆེན་པོ་བྱས་པ་གཞིར་བཟུང་འདོད་བློ་ཁེངས་པ་ཞིག་བྱུང་མེད་ལུགས་གསུངས་ཡོད་པ་རེད། ང་གཉིས་གཅིག་པུ་མ་རེད། རྒྱལ་སྤྱི་ནང་ལ་ཡིན་ན་ཟེར་དང་འཛམ་གླིང་རྒྱལ་ཁབ་ཀྱི་དབུ་ཁྲིད་རྣམ་པ་མང་པོ། བོད་དོན་ཐོག་དོ་སྣང་བྱེད་མཁན་མང་པོ་ཅིག་གིས་དེ་རིང་ཏན་ཏན་རང་ཨ་ནི་རྒྱ་ནག་གཞུང་གིས་སྔར་ལས་ལྷག་པའི་གི་ཅིག་རྣམ་འགྱུར་བཟང་པོ་ཅིག་སྟོན་ཡག་གི་གོ་སྐབས་ཅིག་རེད། དེ་ཏན་ཏན་ངེས་པར་དུ་ཅིག་སྟོན་གྱི་རེད་བསམ་པ་ཅིག་གི་ད་བསམ་ཚུལ་དེ་ཡོངས་གྲགས་ཅིག་ཆགས་བསྡད་ཡོད་རེད་པ། ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཏན་ཏན་ཆགས་ཡོད་རེད། རྒྱལ་སྤྱིའི་སྤྱི་ཚོགས་ནང་ལ་ཆགས་བསྡད་ཡོད་རེད། ཨ་ནི་ང་ཚོ་བཙན་བྱོལ་གྱི་སྒྲིག་འཛུགས་ཀྱི་དབུ་ཁྲིད་རྣམ་པ་ཐུག་ལ་ཡིན་ན་ཚུར་བྱུང་བ་རེད། དེ་འདྲ་ཡིན་པ་ཡིན་ཙང་དེ་འདྲའི་གི་ཨ་ནི་བསམ་ཚུལ་ཅིག་དང་དེ་འདྲའི་གི་གནས་ཚུལ་ཞིག་འོག་ལ་ད་དུང་ཡང་ཨ་ནི་ཅིག་ད་ལྟའི་དཀའ་ངལ་སེལ་ཡག་གི་ཐོག་ལ་ཨ་ནི་མདུན་སྐྱོད་མ་བྱེད་པ་བྱས་བྱས་ཨ་ནི་སྔ་འགྱངས་ཞུ་སོང་བྱས་བྱས་ཨ་ནི་ལངས་ཕྱོགས་བྱས་པ་དེའི་ཐོག་ནས་ཨ་ནི་ང་ཚོ་ག་ས་དེ་རིང་བློ་ཁ་མ་ཚིམ་པའི་གནས་ཚུལ་གཅིག་གཙོ་བོ་ཆགས་ཏེ་དེའི་ཐོག་ནས་རྒྱུ་མཚན་གཅིག་བཤད་ཀྱི་ཡོད་རེད། ཡང་སྐུ་ཞབས་རྒྱ་རི་བློ་གྲོས་རྒྱལ་མཚན་ལགས་ཀྱིས་བོད་ཀྱི་རྩ་དོན་གྱི་ཐོག་ལ། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ལངས་ཕྱོགས་དེ་ནི་དབུ་མའི་ཐབས་ལམ་དང་མི་མཐུན་པ་ཞིག་ཡོད་རུང་། རྒྱ་ནག་གཞུང་གིས་བོད་ཀྱི་གཞོན་ནུ་ལྷན་ཚོགས་དེ་དྲག་འཐབ་པའི་སྒྲིག་འཛུགས་ཤིག་ཡིན་པའི་སྐྱོན་བརྗོད་དེ་ལ་ངོས་ལེན་རྩ་བ་ནས་བྱེད་ཐབས་ཡོད་མ་རེད་ཅེས་ནན་བརྗོད་གནང་ཡོད་པ་རེད། གཞོན་ནུ་སྒྲིག་འཛུགས་དེ་ཡང་ང་ཚོ་བོད་པའི་གི་སྤྱི་ཚོགས་ནང་ལ་ཡོད་པའི་གི་གལ་གནད་ཅན་གྱི་སྒྲིག་འཛུགས་ཆགས་བསྡད་ཡོད་རེད། ད་ལྟའི་རྒྱལ་བ་རིན་པོ་ཆེས་དབུ་ཁྲིད་པའི་གི་ཡང་དམངས་གཙོ་གཞུང་དེ་ཡང་བོད་མི་ཡོངས་རྫོགས་ཀྱི་གཞུང་ཆགས་བསྡད་ཡོད་རེད། དེ་འདྲའི་ཆ་ནས་ཨ་ནི་སྒྲིག་འཛུགས་ད་ག་དང་དཀྱིལ་འཁོར་ད་ག་ནང་ལ་ཡོད་མཁན་གྱི་སྡེ་ཚན་གཅིག་གི་ཐོག་ལ་ཨ་ནི་གཞི་མེད་པའི་གི་ཨ་ནི་དཔེ་དེ་ཞྭ་མོ་ཆེན་པོ་ཞིག་གཡོགས་ཡོང་པ་ཡིན་ན། དེ་ཨ་ནི་གང་ཟག་ང་ཚོས་ཁས་ལེན་མ་བྱས་ཏེ་ང་གཉིས་ཀྱི་འགན་ཡིན་པ་ཡིན་ཙང་ཞེ་དྲག་དཔེ་ཤུགས་ཆེན་པོ་ཐོག་ནས་བཤད་པ་ཡིན། ད་རེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་རྣམ་པས་དགོངས་ཚུལ་བྱས་ན། རྒྱ་ནག་གི་འགོ་ཁྲིད་ཚོས་རྒྱ་ནག་མི་རིགས་ཆེན་པོའི་ལྟ་བ་ཟེར་བ་མཁྲེགས་འཛིན་དང་། དེ་བཞིན་བོད་ཀྱི་ཐོག་ལ་རྒྱ་ནག་གི་ཁྲིམས་ལུགས་ཀྱི་བདག་དབང་གི་གནད་དོན་འདིའི་ཐོག་ལ་ཚོར་སྐྱེན་ཧ་ཅང་ཆེན་པོ་ཡོད་པ་སོགས་ལ་བརྟེན་ནས། བོད་རྒྱའི་དབར་གྲོས་མོལ་དེ་དག་གི་ཐོག་ལ་འགོག་རྐྱེན་བཟོ་གི་ཡོད་པ་མ་ཟད། ད་རེས་འབྲེལ་མོལ་འདིའི་སྐབས་སུ་ཡང་རྒྱ་ནག་གིས་རྒྱལ་སྤྱིའི་ཐོག་ལ་མཐོང་ཚུལ་བཟང་པོ་ཞིག་འཛིན་རྒྱུའི་གོ་སྐབས་བཟང་པོ་དེ་ཁེ་ཕན་ལེན་ཐུབ་མེད་པ་རེད། དེ་འདྲའི་གི་གནས་ཚུལ་མང་པོ་ཞེ་ཅིག་བྱུང་བྱས། དེ་འདྲ་ཡིན་པ་ཡིན་ཙང་ནི་རྒྱ་ནག་གི་ད་ལྟ་འདི་ཕྱི་ཟླ་8པའི་ནང་ལོགས་ལ་ད་རྒྱལ་སྤྱིའི་གི་རྩེད་མོ་འགྲན་བསྡུར་དེ་ཡང་ཡོད་པ་བྱས། དེ་འདྲའི་གི་ཐོག་ནས་ད་མང་པོ་ཅིག་གིས་ད་རེས་རྒྱ་ནག་གཞུང་གིས་ད་རྒྱལ་སྤྱིའི་ནང་ལོགས་ལ་དངོས་གནས་གོ་ཤེས་ཉན་ཤེས་ཀྱི་ཅིག་ཡ་རབས་སྤྱོད་བཟང་གི་རྣམ་པ་ཅིག་བསྟན་འདོད་ཡོད་པ་ཡིན་ན་ད་རེས་དེ་གོང་ཞིག་རག་གི་རེད། དེ་འདྲའི་གི་གོ་སྐབས་ཟིན་བྱས་ཁོ་ཚོ་ཐོག་ནས་ཅིག་མདུན་ལ་གོམ་པ་རྒྱག་མི་ངེས་བསམ་བྱས་གཙོ་བོ་ཅིག་དེ་རེད་བ། དེ་ང་ཚོ་ད་རེས་མར་འགྲོ་དུས་མཐོང་མ་བྱུང་། དེ་གོ་སྐབས་དེ་ཁོ་རང་ཚོ་ངོས་ནས་ལེན་ཐུབ་མ་སོང་། དེ་ཞེ་དྲག་གི་ངས་བལྟས་པ་ཡིན་ན་གོ་སྐབས་ཆེན་པོ་ཞིག་བརླགས་པ་རེད་བསམ་གི་འདུག་ད་ཡིན་ན་ཡང་རྒྱ་ནག་གི་གོ་སྐབས་དེ་ཟིན་ཡ་དེ་རྒྱ་ནག་འགོ་ཁྲིད་ཚོ་གི་ཇུས་གཏོགས་རེད་མ་གཏོགས་ང་ཚོ་ཇུས་གཏོགས་ཁྱད་ཀྱི་མ་རེད་པ། མཐའ་དོན་དུ་སྐུ་ཞབས་རྒྱ་རི་བློ་གྲོས་རྒྱལ་མཚན་ལགས་ཀྱིས་བོད་རྒྱ་ཞི་མོལ་དེ་དག་ལ་གནས་སྐབས་ཀྱི་གྲུབ་འབྲས་ཇི་བྱུང་ལ་མ་ལྟོས་པར། གཞི་རྩའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ཀྱི་རྩ་དོན་གྱི་ཐོག་ལ་མཐར་ཐུག་གི་དགོངས་དོན་ཇི་ཡིན་གྱི་གནས་ཚུལ་ཆ་ཚང་བ་ཞིག་ཤེས་རྟོགས་བྱ་རྒྱུར། གཞིས་བྱེས་བོད་འབངས་ཡོངས་ཀྱིས་བསམ་ཞིབ་ནན་ཏན་བྱེད་རྒྱུའི་དགོས་གལ་ཆེན་པོ་ཡོད་ལུགས་གསུངས་ཡོད་པ་རེད། ཡང་ཕྱོགས་གཅིག་ནས་ད་ལྟ་རྒྱ་བོད་ཀྱི་སྐད་ཆ་དེ་ང་ཚོ་ག་དུས་ཡིན་པའི་ངས་རྟག་པར་ལབ་ཡོད། ང་ཚོ་བོད་མི་ཚོའི་ངོས་ནས་རྒྱ་བོད་ཀྱི་དཀའ་རྙོག་ཐོག་ལ་ཞིབ་ཚགས་པོ་ཟེར་གྱི་མི་འདུག་ད་ཞིབ་ཚགས་པོ་ལྟ་དགོས་རེད། ད་དཀའ་ངལ་དེ་ག་བ་ནས་ཆགས་ཡོད་རེད། ག་རེ་ཐོག་ལ་ཆགས་ཀྱི་ཡོད་རེད། ཡང་ཕྱོགས་གཅིག་ནས་གྲུབ་འབྲས་ཡོང་གི་མི་འདུག་ཡོང་གི་མི་འདུག་ཟེར་ཡ་དེ་ཡང་། ཕྱོགས་གཅིག་ནས་རྒྱལ་བ་རིན་པོ་ཆེ་གིས་ཨ་ནི་སྒོ་སྲུང་ཡ་དེ་ལས་སླ་པོ་ཞིག་གིས་སྒོ་སྲུང་དགོས་མ་རེད་ད། ང་ཚོ་འདུག་ཤུ་ཐང་བཤད་དེ་སྒང་ལ་སྐབས་རེ་སེམས་དགོས་རེད་པ། རྒྱལ་བ་རིན་པོ་ཆེ་གིས་ད་རང་བཙན་ནི་རྩོད་གི་མི་འདུག་མ་ཤོད་ཅིག་བབས་བྱས། རྒྱལ་བ་རིན་པོ་ཆེ་གིས་སྒོ་སྲུང་ཡ་དེ་ལས་སླ་པོ་ཞིག་གིས་སྲུང་དགོས་མ་རེད་ད། ད་ག་ནང་བཞིན་དཔེར་ན་གཞན་དག་ཕར་བཞག་ནས་ང་ཚོ་ག་དུས་ཡིན་པ་ཡིན་ན་ཡང་། ཐོག་མར་2002ནང་ནས་དོར་མ་ཆོག་པ། ལངས་ཕྱོགས་གཉིས་སྲུང་བ་བྱོས་རེད། དེ་ག་དུས་ཡིན་ན་ང་ཚོ་རྩ་འཛིན་བཤད་ཡ་དེ་གཅིག་ག་རེ་ཟེར་ན། རྒྱལ་རབས་ཀྱི་ཐོག་ནས་ལོ་རྒྱུས་ཀྱི་ཐོག་ནས་བོད་རྒྱ་ནག་ཆ་ཤས་ཡིན་པ་དེ་རྩ་བ་ནས་ངོས་ལེན་བྱེད་ཆོག་གི་མ་རེད་ཟེར་བྱས། དཔེར་ན་བཀའ་མངགས་དང་ལམ་སྟོན་རེད། ད་དེ་ག་རེ་བཤད་ན་ཡང་མཁྲེགས་པོ་བཤད་བྱས་ནི་རྒྱ་མི་མཉམ་དུ་ང་ཚོ་སྐད་ཆ་མ་འདྲེས་དེ་འདྲ་བྱེད་ཀྱི་ཡོད་པ་དེ་མ་རེད། དངོས་ཡོད་གནས་ཚུལ་རང་ཐོག་ལ་ཨ་ནི་བོད་དེ་ག་ས་ཅིག་རྒྱ་ནག་ཆ་ཤས་ཡིན་པ་ཅིག་གི་གསལ་པོ་གི་མ་རེད་པ། སྐུ་ཞབས་རྒྱ་རི་བློ་གྲོས་རྒྱལ་མཚན་ལགས་ཀྱིས་གསུངས་དོན་བྱས་ན། དེ་ཡང་གྲོས་མོལ་དེ་དག་ བཙན་བྱོལ་བོད་གཞུང་ཕྱོགས་གཅིག་རྐྱང་ནས་ཞུ་སྐུལ་བྱས་པ་ཞིག་མ་ཡིན་པར། བོད་རྒྱ་གཉིས་ཀའི་ཐུན་མོང་གི་བདེ་དོན་གཞི་རྩར་འཛིན་ནས་གཉིས་མོས་ཀྱི་ཐོག་ནས་གྲོས་བསྡུར་བྱེད་ཀྱི་ཡོད་པ་དང་། འབྲེལ་མོལ་ཐེངས་རྗེས་མ་དེ་སྤྱི་ཟླ་10་པའི་ནང་ལ་བྱེད་རྒྱུར་མོས་མཐུན་གཏན་འཁེལ་བྱུང་ཡོད་པ་རེད།